ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་། སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་མོན་གྷོ་གཞིས་ཆགས་ཀྱི་མི་མང་ལ་བོད་མིའི་མང་གཙོའི་འཕེལ་རིམ་ཐོག་གསུང་བཤད་གནང་བ་དང་། ཡང་རྒྱ་ནག་གི་སྲིད་འཛིན་གཞོན་པ་ཞི་ཅིན་ཕིང་གིས་བོད་ནང་གི་དགེ་འདུན་པ་ཚོས་ཁ་བྲལ་བ་ཚོ་དང་འབྲེལ་བ་བྱེད་རྒྱུ་མེད་ལུགས་བརྗོད་ཡོད་པ་རེད། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་ཕྱི་ཟླ་7པའི་ཚེས་21ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་བོད་མི་400བརྒལ་བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་མཆོག་སྐུ་ཕྲེང་ལྔ་པ་ནས་བཟུང་། ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཁག་ལ་རྩིས་སྤྲོད་མཛད་པའི་གནད་དོན་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་མཛད་གནང་མཛད་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས། དགའ་སྐྱོ་ཟུང་འབྲེལ་གྱི་ཐོག་ནས་བཅའ་ཁྲིམས་བསྐྱར་བཅོས་འོས་ཤིང་འཚམས་པའི་ཐོག་ནས་གཏན་འབེབས་ལག་བསྟར་ཐུབ་པ་གསལ་བཤད་གནང་བ་དང་། ད་དུང་ཁོང་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་བཞེད་དེ་ནི་གསར་དུ་དགོངས་པ་བཞེས་པ་ཞིག་མིན་པར། བཙན་བྱོལ་དུ་ཞབས་སོར་འཁོད་མཚམས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མང་ཚོགས་ཀྱི་འོས་བསྡུའི་ལམ་ནས་འདེམས་ཐོན་ཡོང་ཆེད། དུས་ནས་དུས་སུ་ཆབ་སྲིད་ཀྱི་སྒྲོམ་གཞིའི་ཐད་བཅོས་བསྒྱུར་ཆེན་པོ་གཏོང་གནང་མཛད་ཡོད་པ་ཀྱང་གསལ་བཤད་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་གཞོན་པ་དེ་འབྱུང་འགྱུར་གྱི་ལོ་འགའ་ཤས་ནང་རྒྱ་ནག་གི་སྲིད་འཛིན་བྱེད་པར་ངེས་པ་ཞི་ཅིན་ཕིང་བོད་ཀྱི་རྒྱལ་ས་ལྷ་སར། རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་བཏང་སྟེ་ལོ་ངོ་60འཁོར་བ་ཟེར་བའི་དུས་ཚིགས་སྲུང་བརྩི་ཞུ་བའི་མཛད་སྒོར་ཆེད་འབྱོར་བྱུང་བ་དང་། ཕྱི་ཟླ་7པའི་ཚེས་19ཉིན་ཕོ་བྲང་པོ་ཏཱ་ལའི་མདུན་ཐང་དུ་མང་ཚོགས་སྟོང་ཕྲག་མང་པོ་འདུ་འཛོམས་བྱུང་བའི་སར། རྒྱ་ནག་དམར་ཤོག་ཚོགས་པ་དང་རྒྱ་ནག་གཞུང་གི་ངོས་ནས་ཁྱེད་ཚོས་སྤྱི་ཚོགས་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་པ་དེ་དག་ནམ་ཡང་བརྗེད་ཐབས་མེད་ཅེས་དང་། བོད་ནང་གི་དགེ་འདུན་པ་ཚོས་ཁ་བྲལ་བ་དང་མཉམ་དུ་འབྲེལ་བ་བྱེད་རྒྱུ་མེད་པ་དང་། ཁོང་ཚོའི་ཤུགས་རྐྱེན་འོག་འགྲོ་རྒྱུ་མེད་ལུགས་བརྗོད་ཡོད་པར་མ་ཟད། ཁ་བྲལ་བའི་ཕྱོགས་ནས་བོད་ཀྱི་བརྟན་ལྷིང་ལ་དོ་ཕོག་གཏོང་བའི་ལས་འགུལ་ཡོངས་རྫོགས་དྲག་ཤུགས་ཆེན་པོས་རྩ་མེད་གཏོང་རྒྱུ་ཡིན་ལུགས་སོགས་བརྗོད་ཡོད་འདུག། རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་བཏང་སྟེ་ལོ་ངོ་60འཁོར་བའི་དུས་ཚིགས་ཟེར་བ་སྲུང་བརྩི་ཞུ་རྒྱུའི་གྲ་སྒྲིག་གི་ཐོག་ནས། བོད་ཀྱི་རྒྱལ་ས་ལྷ་སའི་ནང་ཡུལ་མི་འགྲོ་འོང་གི་ཐད་དམ་དྲག་ཤུགས་ཆེ་བྱས་ཡོད་ལ། དེ་བཞིན་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཡོང་མི་ཆོག་པ་སོགས་ཀྱིས་ཀྱང་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལས་དོན་ཐད་ཀྱི་ཉིན་གསུམ་རིང་གི་ཟབ་སྦྱོང་ཞིག་ཚུགས་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཨོ་རྒྱན་བསྟན་འཛིན་ལགས་ཀྱིས། ཟབ་སྦྱོང་དུ་ཕེབས་པའི་ཚོགས་བཅར་བ་ཚོས། གཙོ་བོ་མང་གཙོ་སྲ་བརྟན་འབྱུང་ཐབས་ཀྱི་ཐད་གལ་གནད་ཆེ་བའི་གནས་ཚུལ་ཤེས་རྟོགས་ལེགས་པར་དགོས་པ་གལ་ཆེ་ཡིན་པ་གསུངས་པ་དང་། ལྷག་པར་དུ་བཙན་བྱོལ་བོད་མི་ཚོས་མང་གཙོའི་ཕྱོགས་སུ་གོམ་པ་མདུན་སྤོས་བྱས་པ་དེས། རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་གྱི་གནད་དོན་ཞིག་མིན་པར། བོད་མི་ས་ཡ་དྲུག་གི་རང་དབང་གི་ཐོབ་ཐང་གི་གནད་དོན་ཞིག་ཡིན་པའི་ལན་བརྡ་གསལ་པོ་ཞིག་བཏང་ཡོད་པར་བརྟེན། རྒྱ་ནག་གཞུང་འཛིན་པ་ཚོས་དངོས་ཡོད་གནས་ཚུལ་དེ་ངོས་ལེན་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། རྒྱ་ནག་ནང་ཀུ་ཤུ་རྟགས་ཅན་གྱི་མིང་བྱང་བཀལ་བའི་ཨེ་པལ་ཚོང་ཁང་རྫུན་མ་བཙུགས་ནས། དེའི་ནང་གི་ལས་བྱེད་པ་ཚོས་ཨེ་པལ་རྟགས་ཅན་གྱི་སྒྲིག་ཆས་གྱོན་པ་དང་། ཨེ་པལ་གྱི་དངོས་ཟོག་རྫུན་མ་ཚོང་སྒྱུར་བྱེད་བཞིན་ཡོད་འདུག། རྒྱ་ནག་གིས་ད་བར་འཛམ་གླིང་ནང་མིང་དང་སྐད་གྲགས་ཡོད་པའི་འཕྲུལ་རིག་དང་གློག་རྡུལ་གྱི་དངོས་རྫས་ཀམ་པུ་ཊར་དང་པར་ཆས། ཁ་པར་སོགས་རྫུན་བཟོ་ཤུགས་ཆེ་བྱས་དང་བྱེད་མུས་ཡིན་པར་བརྟེན། རྒྱ་ནག་ནི་འཛམ་གླིང་ནང་དངོས་ཟོག་རྫུན་མ་བཟོ་མཁན་གྱི་རྒྱལ་ཁབ་ཨང་དང་པོ་དེ་ཡིན་པར་ཡོངས་གྲགས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་རྒྱ་ནག་ལྷོ་ཕྱོགས་ཡུན་ནན་ཞིང་ཆེན་ཀུན་མིན་གྲོང་ཁྱེར་ནང་གནས་སྡོད་བྱེད་པའི་ཨ་རི་བ་བཟའ་མི་གཉིས་ཀྱིས། གྲོང་ཁྱེར་དེའི་ནང་ཡོད་པའི་ཨེ་པལ་བཟོ་ཚོང་ལས་ཁང་གི་ལས་རྟགས་བཀོད་པའི་ཚོང་ཁང་རྫུན་མ་གསུམ་ཡོད་པ་དེ་དག་གི་ནང་དངོས་སུ་ཕེབས་པ་དང་། ཚོང་ཁང་དེ་དག་གི་ནང་ཨེ་པལ་གྱི་མིང་རྟགས་བཀོད་པའི་འཕྲུལ་ཆས་ཨའི་ཕོན་དང་ཨའི་པེཌ། དེ་བཞིན་ཀམ་པུ་ཊར་སོགས་ཚོང་སྒྱུར་བྱེད་བཞིན་ཡོད་འདུག་ན་ཡང་། ཚོང་ཁང་དེ་དག་ནི་རྒྱ་ནག་ནང་ཁྱོན་བསྡོམས་ཨེ་པལ་བཟོ་ཚོང་ལས་ཁང་གི་ཆོག་མཆན་ཡོད་པའི་ཚོང་ཁང་བཞི་ཡོད་པ་དེའི་ཁོངས་མིན་པ་ཤེས་རྟོགས་བྱུང་ཡོད་པ་རེད། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མ་མཇལ་ཡོང་།